འཛམ་གླིང་གང་སར་བཞུགས་པའི་དྲ་གྲོགས་ཚང་མ་ལ་ཡ། ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ཏུ། སྲིད་སྒྲུབ་དར་མ་ཆོས་ཀྱི་ས་བོན་གྱི་དྲ་ལམ་སྒང་ལ་ཕེབས་པ་དགའ་བསུ་ཞུ་གི་ཡོད། ང་ཤཱཀྱའི་དགེ་སློང་འཇམ་དབྱངས་ཆོས་ཀྱི་རྒྱ་མཚོ་ཡིན། དེ་ནས་དེ་རིང་དྲ་གྲོགས་ཚང་མ་དེ་ལ་ཡ། སྟོན་པའི་དུས་ཆེན་རྣམ་བཞི་གི་ཡ་གྱལ་ས་ག་ཟླ་བའི་དུས་ཆེན་དང་སྟབས་བསྟུན་ནས་སྙིང་ཁོང་རུས་པའི་གཏིང་ནས་རེ་སྐུལ་ཐུང་ཐུང་ཅིག་ཞུ་གི་ཡིན། དེ་ཡང་རྗེ་བཙུན་མི་ལ་རིན་པོ་ཆེའི་ཞལ་སྔ་ནས། ཆོས་ཕྱིར་དཀའ་བ་སྤྱད་པ་ལ། བསོད་ནམས་དཔག་ཏུ་མེད་པ་ཡོད། དེ་ལ་འཇུག་ཕྱིར་བསྐུལ་བ་ལ། བཀའ་དྲིན་དཔག་ཏུ་མེད་པ་ཡོད། ཞེས་གསུངས་པ་ལྟར། གུས་པ་རང་གིས་ཀྱང་ཨ་ནི་ཕན་པའི་གི་བསམ་པ་ཀུན་ནས་བསླངས་ནས་ནི་དུས་ཆེན་དེ་དང་སྟབས་བསྟུན་ནས་དྲ་གྲོགས་ཚང་མ་ལ་རེ་སྐུལ་ཐུང་ཐུང་ཅིག་ཞུ་ན་བསམ་བྱུང་། དེ་ཡང་ད་ཚང་མས་ཀྱི་མཁྱེན་གསལ་ལྟར་རེད། ས་ག་ཟླ་བའི་དུས་ཆེན་གསུམ་འཛོམས་དེ་ནང་པ་སངས་རྒྱས་པ་ལ་མཚོན་པ་དང་། ཁྱད་པར་དུ་བོད་བརྒྱུད་ནང་བསྟན་པ་ཚོ་ལ་མཚོན་པ་ཡིན་ན། ཨ་ནི་དུས་ཆེན་ཁྱད་པར་དུ་འཕགས་པ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་དུས་ཆེན་དེའི་རིང་ལ་ཡང་ཚང་མ་གིས་ཧུར་ཐག་འབད་ཐག་གང་ཡོང་ཅི་ཡོང་ཅིག་གི་ཐོག་ནས་མི་དགེ་བ་བཅུ་དང་འབྲེལ་བའི་གི་བྱ་བ་ངན་པ་ཐམས་ཅད་སྤངས། དགེ་བ་བཅུ་དང་འབྲེལ་བའི་གི་བྱ་བ་བཟང་པོ་རླབས་ཆེན་གྱི་བྱ་བ། ཡ་རབས་སྤྱོད་བཟང་གི་བྱ་བ། ད་ག་ནང་བཞིན་ཨ་ནི་ཚོགས་བསགས་སྒྲིབ་སྦྱང་གི་བྱ་བ་ཐམས་ཅད་ལ་གང་ཡོང་ཅི་ཡོང་ཅིག་གི་ཧུར་ཐག་འབད་ཐག་བྱས་ནས་བརྩོན་པའི་གི་ངང་ནས་ཨ་ནི་སྟོན་པའི་གི་དུས་ཆེན་རྣམ་བཞི་གི་ཡ་གྱལ་ས་ག་ཟླ་བའི་དུས་ཆེན་གསུམ་འཛོམས་དེ་འདུག་སེ་བྱས་ནས་དུས་སྲུང་ཞུ་གི་ཡོད་པ་ཚང་མ་གིས་མཁྱེན་གསལ་ལྟར་རེད། དེ་ལ་ཡང་སོ་སོ་རང་གི་ངོས་ནས་ནི་དུས་རྒྱུན་དུ་རྗེས་སུ་ཡི་རང་ཞུ་གི་ཡོད། དེ་ནས་ད་དེ་རིང་རེ་སྐུལ་ཞུ་ཡས་དེ་གང་ཡིན་ཟེར་ཞུས་པ་ཡིན་ན། ད་ང་ཚོ་གི་སྟོན་པའི་དུས་ཆེན། ད་དུས་ཆེན་གསུམ་འཛོམས་ས་ག་ཟླ་བའི་དུས་ཆེན་བརྩི་སྲུང་ཞུ་བའི་སྐབས་ལ་བརྩི་སྲུང་ཞུ་སྟངས་མི་འདྲ་བ་མང་པོ་ཞིག་ཡོད་པའི་ནང་ནས་སོ་སོ་གུས་པ་རང་གིས་རེ་སྐུལ་ཞུ་ཡས་དེ། ད་སེམས་ཅན་གཞན་ལ་གནོད་པ་མེད་པའི་ཐོག་ནས་ཨ་ནི་དུས་ཆེན་དེ་བརྩི་སྲུང་ཞུ་རོགས་གནང་ཟེར་ནས་རེ་སྐུལ་ཞུ་ཡས་དེ་ཡིན། དེ་ཡང་ག་འདྲ་ཞིག་རེད་ཟེར་ཞུས་པ་ཡིན་ན། ད་ལྟ་འཛམ་བུ་གླིང་གི་སྒང་ལ་སེམས་ཅན་ཁྲི་ཕྲག་འབུམ་ཕྲག་ཉིན་ལྟར་ཨ་ནི་ཚེ་སྲོག་ཤོར་གྱི་ཡོད་རེད། དེ་འདྲའི་ཚེ་སྲོག་ཤོར་གྱི་ཡོད་པའི་རྒྱུ་མཚན་རྒྱུ་རྐྱེན་ངོ་མ་དེ་ག་བ་ལ་ཐུག་ཡོད་རེད་ཟེར་ན། ང་ཚོ་དེ་ག་རེ་ཟེར་དགོས་རེད། མནོ་ཤེས་བསམ་ཤེས་ཅན་གྱི་འགྲོ་བ་མི་རྣམས་ཀྱིས་ཉིན་ལྟར་གྱི་འཚོ་བ་ལོངས་སུ་སྤྱོད་པའི་སྐབས་ལ། དེ་ནས་ཤ་ཁྲག་རུས་གསུམ་ལོངས་སུ་སྤྱོད་པའི་རྒྱུ་མཚན་དེ་ལ་བརྟེན་ནས་སེམས་ཅན་དུད་འགྲོའི་ཉམ་ཆུང་གི་ཚེ་སྲོག་གི་རང་དབང་དེ་འདུག་སེ་བྱས་ནས་ཤོར་གྱི་ཡོད་རེད། རྒྱུ་མཚན་འདི་ལ་བརྟེན་ནས་ཟླ་བ་འདིའི་རིང་ལ་ཡ་ཤ་ཁྲག་རུས་གསུམ་ཡོང་ན་ཆ་ཚང་ཞིག་ཕར་སྤངས་ནས་སྟོན་པའི་དུས་ཆེན་འདི་བརྩི་སྲུང་ཞུ་རོགས་གནང་། མ་ཡོང་ན་ཨ་ནི་སོ་སོ་གི་ནམ་རྒྱུན་དུ་ཤ་ཁྲག་རུས་གསུམ་ག་རེ་ཟ་ག་རེ་ལ་དགའ་གི་ཡོད་པ། དཔེ་མཚོན་ཙམ་ཞུས་ན་དཔེར་ན་ནམ་རྒྱུན་དུ་ཉ་ཤ་ཟ་ཡ་ལ་དཔེ་དགའ་པོ་ཡོད་པ་ཡིན་ན། ཨ་ནི་ཟླ་བ་དེའི་རིང་ལ་ཉ་ཤ་དེ་སྤངས་ནས་ཨ་ནི་གཞན་པ་དེ་ཏོག་ཏོག་ཨ་ནི་མཆོད་ནས་སྟོན་པའི་དུས་ཆེན་བརྩི་སྲུང་ཞུ་ཐུབ་པ་ཡིན་ན། ཨ་ནི་དུས་ཆེན་བརྩི་སྲུང་ཞུས་པ་ཡང་དག་པ་དང་དོན་དང་མཐུན་པ་རབ་བམ་མཆོག་ཏུ་གྱུར་པ་ད་ཕལ་སྐད་དུ་མ་སོང་ན་ཨང་ཀི་དང་པོ་དེ་ཆགས་ཀྱི་ཡོད་རེད། དེ་འདྲ་ཆགས་དགོས་རྒྱུ་མཚན་དེ་གང་ཡིན་ཞུས་པ་ཡིན་ན། ཁམས་གསུམ་གྱི་ནང་ལོགས་ལ། སེམས་ཅན་འབུ་ཕྲ་ག་རེ་ཟ། ད་འབུ་སྲིན་ཕྲ་མོ་ཚུན་ཆད་ནས་སྟེང་ལྷ་ཡི་སྲིད་པའི་བར་གྱི་ཨ་ནི་ལྷ་ཐམས་ཅད་ཀྱི་འགྲོ་བ་ཐམས་ཅད་ཀྱི་ཨ་ནི་སོ་སོ་གི་སྲོག་ལས་ལྷག་པར་སོ་སོ་གི་སྲོག་ལས་ལྷག་པའི་གཅེས་པར་འཛིན་པའི་ཆོས་གང་ཡང་ཡོད་མ་རེད། དེ་འདྲ་ཡིན་དུས་སོ་སོ་གི་དེ་འདྲ་ཞིག་གཅེས་པར་འཛིན་པའི་སྲོག་ལ་ཡང་རྒྱབ་སྐྱོར་གྱི་ཚུལ་གྱི་ངང་ནས་དེ་འདྲ་བྱས་པ་ཡིན་ན། དེ་ནི་དགའ་ཚོར་ཆེན་པོ་ཡོད་པ། དེ་ནི་འདི་ལ་ཡང་བརྩི་མཐོང་ཆེན་པོ་ཡོད་པ། དེ་ཚང་མ་ཡི་མཁྱེན་ས་རེད། དེ་འདྲ་ཡིན་དུས། ཨ་ནི་དུད་འགྲོའི་ཉམ་ཆུང་དེ་ཚོ་ལ་ཡང་ཟླ་བ་འདིའི་རིང་ལ་གནོད་པ་རྩ་ནས་མ་བྱེད་པའི་ཐོག་ནས་བཞུགས་ཐུབ་པ་ཡིན་ན། ཨ་ནི་བརྩི་སྲུང་ཞུ་སྟངས་ཨང་ཀི་དང་པོ་དོན་དང་མཐུན་པ་རབ་བམ་མཆོག་ཏུ་གྱུར་པ་ཆགས་དགོས་པའི་རྒྱུ་མཚན་འདུག་སེ་བྱས་ནས་རེད། དེ་འདྲ་ཡིན་དུས་ཚང་མ་གིས་བྱུང་ན་ཤ་ཁྲག་རིགས་སུ་གྱུར་པ་ཆ་ཚང་ཅིག་སྤངས་ནས་མ་ཡོང་ན་སྣ་ལྔ་འགའ་ཤས་ཅིག་སྤངས་པའི་ཐོག་ནས་དུས་ཆེན་འདི་བརྩི་སྲུང་ཞུ་རོགས་གནང་ཟེར་ནས། དཀར་ཟས་པ་ཤཱཀྱའི་དགེ་སློང་འཇམ་དབྱངས་ཆོས་ཀྱི་རྒྱ་མཚོ་ངས་ལག་གཉིས་སྙིང་གར་ཐལ་མོ་སྦྱར་ནས་སྲོག་ལ་ཕུར་ཚུགས་སུ་འདེབས་ཀྱི་ཡོད་ཟེར་ནས་ འདུ་ཞུ་ཡིན། དེ་ནས་ད་དེ་དང་སྟབས་བསྟུན་ནས་ངས་ཞུས་པའི་གི་རེ་སྐུལ་དེ་ལ་ཡ་གཞན་ཕན་གྱི་སྐད་ཆ་དང་གཞན་ཕན་གྱི་བྱ་བ་དེ་འདྲ་ཞུས་པ་ཡིན་ན་ནི་ད་སོ་སོ་གི་གྲོགས་པོ་དང་དགྲ་ག་རེ་ཟེར་དགོས་རེད། སྤུན་མཆེད་དེ་ཚོ་ལ་ཡ་དེ་ནས་གློག་བརྙན་ཐུང་ཐུང་དེ་གང་ཡོང་ཅི་ཡོང་ཅིག་ཐོག་ལ་ནང་ལ་སྤེལ་རོགས་གནང་ཟེར་ཞུ་ཡ་དང་ཆབས་ཅིག་ཏུ་ས་ག་ཟླ་བའི་དུས་ཆེན་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཐུགས་རྗེ་ཆེ་གནང་།